ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རུ་ཐུག་པ་ཤོད་ཅིག་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཤེས་ལྡན་ཚེ་ཙམ་པ་དང་ཨ་མི་རི་ཀ་ནང་ལོགས་ལ་མེ་མདའ་རྒྱག་པའི་དོན་རྐྱེན་བྱུང་ནས་མི་མང་པོ་ཤི་རྨས་གཏོང་བཅུག་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་ད་རེས་ཕྱི་ཟླ་7པའི་གི་ཚེས་པ་27ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་ནང་ལོགས་ལ་ད་མེ་མདའ་རྒྱག་པའི་གི་དོན་རྐྱེན་ཆེན་པོ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་བཤད་སྲོལ་བྱས་པ་ཡིན་ན། ཁ་རྩང་ཕྱི་ཟླ་7པའི་གི་ཚེས་པ་26གི་དགོང་མོ་ལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་བྱུང་ས་དེ་ས་ཆ་ག་ན་རེད་འདུག་ཟེར་ཙམ་པ་ད་ཨ་མི་རི་ཀ་གི་མངའ་སྡེ་ཝ་ཤིང་ཊོན་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་སི་ཊོལ་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་འདི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་ནང་ལོགས་ལ་ཡོད་པའི་གི་ཧ་ཅང་གི་གནད་འགག་ཆེ་བའི་གི་ཁོ་རང་ཚོ་གི་ས་ཆ། ད་གློག་ཀ་བ་ཟེར་གི་རེད་མ་རེད། ལྕགས་ཀ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡོད་ས་གི་དཔེ་མི་སྲིད་གི་ད་དེ་གནད་འགག་ཆེན་པོ་ཅིག་ཡིན་པ་བཤད་གི་འདུག་སི་ཊོལ་ལབ་ཡ་གྲོང་ཁྱེར་འདི་ནང་ལོགས་ལ་ཡོད་པ་ཅིག་དེ་ལ་ཡོངས་གྲགས་ཐོག་ནས་སི་པེ་སི་ནི་ཌལ་ལབ་ནས་འདི་འདྲ་ཅིག་ལབ་འདུག་ད་དེའི་གི་ཉེ་འགྲམ་ལ་ཨ་ནི་ད་རེས་ཀྱི་མེ་མདའ་རྒྱབ་ཀྱི་གི་དོན་རྐྱེན་དེ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་བྱུང་ལུགས་བྱུང་སྟངས་འདྲ་དེ་ག་འདྲ་རེད་འདུག་ཟེར་ཙམ་པ་ད་དེ་ནང་ལས་གཙོ་བོ་ཁོ་རང་ཚོ་གི་ད་ཁ་ལག་དུས་ཆེན་དེ་འདྲ་ཞིག་ཡོད་པ་བཤད་འདུག་ད་ཁ་ལག་འདྲ་མི་འདྲ་བཙོང་རྒྱུ་གི་དེ་འདྲ་གི་དུས་ཆེན་ཟེར་གི་རེད་པ། ད་དེ་འདྲ་ཅིག་ཆགས་བསྡད་གི་ཡོད་ས་རེད། ཕུཌ་ཕེ་སི་ཊི་ཝལ་ལབ་ནས། དེ་དེ་སྐབས་དེ་ལ་ད་མི་མང་པོ་ཞེ་པོ་ཅིག་འཛོམས་འོང་དུས་ཙམ་པ། དེ་ནས་སྐབས་དེ་དུས་དེ་ནས་མི་གཉིས་ཕན་ཚུན་ལ་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་མེ་མདའ་རྒྱག་རེས་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེ་ལབ་དུས་ཙམ་པ་ད་མི་གཉིས་དེ་སྔོན་མ་འཁོན་འཛིན་ཡོད་ན་རེད། ཡང་ན་སྐབས་དེ་དུས་ཨ་ནི་ཁོ་གཉིས་ཀྱིས་རྩོད་པ་འདྲ་ཤོར་ནས་དེ་ནས་མེ་མདའ་རྒྱག་རེས་བྱས་ཡིན་ན་ག་རེ་ཡིན་ན། ད་གང་ལྟར་མི་གཉིས་ཨ་ནི་མི་མང་པོ་ཡོད་ས་ནང་ལོགས་ནས་ཕན་ཚུན་མེ་མདའ་རྒྱག་རེས་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ལབ་དུས་ཙམ་པ་ད་དེའི་མི་གཉིས་ཕན་ཚུན་མེ་མདའ་རྒྱག་རེས་བྱས་པའི་གི་གནད་དོན་ཅིག་རེད་མ་གཏོགས་པའི་གི་དེ་ཡང་མི་མང་རང་གི་ཐོག་ལ་དེ་ནས་དྲག་སྤྱོད་པ་གི་ཅི་ཟེར་གི་རེད། དྲག་སྤྱོད་རྣམས་ཀྱིས་གི་མེ་མདའ་རྒྱབ་ཀྱི་ཟེར་གི་རེད་པ། དེ་འདྲ་ཅིག་ཡིན་ས་མ་རེད། ད་རེས་དེ་མི་གཉིས་ཁོ་རང་གཉིས་ཀྱི་ཨ་ནི་འཁོན་འཛིན་ཡོད་ན་རེད། ཡང་ན་རྩོད་ཤོར་ན་ག་རེ་ཡིན་ན་ཁོ་གཉིས་འཛིང་ནས་དེ་ནས་ཕན་ཚུན་མེ་མདའ་རྒྱག་རེས་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་ཁོ་གཉིས་ཕན་ཚུན་མེ་མདའ་རྒྱག་རེས་བྱས་ཡོང་དུས་དེ་སྟབས་མ་ལེགས་པ་ཅིག་ལ་ད་ཁོ་གཉིས་ཕན་ཚུན་ལ་མེ་མདའ་མ་ཕོག་པ་བྱས། དེ་ནས་དེ་ནང་ལ་ཡོད་པའི་གི་ད་གཡས་གཡོན་ལ་མི་མང་པོ་ཡོད་ཟེར་དུས་མི་མང་པོ་ལ་མེ་མདའ་བརྒྱབ་ནས་དེ་ནས་མི་མང་པོ་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨ་ནི་མི་གསུམ་བསད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་མི་མང་པོ་ཅིག་རྨས་སྐྱོན་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ནས་དེ་འདྲ་ཅིག་བྱས་ཡོང་དུས་ཙམ་པ་ད་ད་ལྟ་ཉེན་རྟོག་པ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གིས་མེ་མདའ་རྒྱག་མཁན་དེ་འདྲ་ཅིག་ཅི་ཟེར་གི་རེད། ཁོ་ཅིག་འཛིན་བཟུང་བྱས་ནས་ད་ལྟ་དོ་དམ་འོག་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་བྱས་ཤག་ད་བཤད་སྲོལ་བྱས་པ་ཡིན་ན་འདི་དཔེ་ལོ་ཆུང་ཆུང་དེ་འདྲ་ཡིན་པ་ཟེར་གི་རེད་པ། དེ་འདྲ་སྐད་བཤད་ཡོང་འདུག་ད་གཞན་པ་དེ་ད་ལྟ་ཁོ་རང་ཚོ་གིས་འཛིན་བཟུང་བྱེད་ཐུབ་མེད་པ་དེ་བྲོས་སོང་པ་དེ་གི་ཐོག་ལ་ད་ད་ལྟ་ཁོ་རང་ཚོ་གིས་ཨ་ནི་ཉེན་རྟོག་པ་གིས་རྗེས་འདེད་གཏོང་ནས་ཞིབ་འཇུག་འཚོལ་བཤེར་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་མེ་མདའ་རྒྱག་རེས་དེ་འདྲ་ཡིན་ན་ནི་དྲག་སྤྱོད་པ་གིས་ཨ་ནི་མི་མང་གི་ཐོག་ལ་དྲག་རྒོལ་བྱས་པ་ཅིག་མ་ཡིན་པ། མི་གཉིས་ཕན་ཚུན་ཨ་ནི་རྩོད་པ་ཤོར་ཡིན་ན་ད་འཁོན་འཛིན་ཡོད་པ་ཡིན་ན་དེ་འདྲ་གི་ཐོག་ནས་རྒྱག་རེས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཧ་ལས་པ་གི་འཇིགས་སུ་རུང་བ་དེ་མེ་མདའ་རྒྱབ་རྒྱུ་གི་ད་ཨ་མི་རི་ཀ་དེ་ཚོ་ནང་ལོགས་དཔེ་མི་སྲིད་ཀྱི་ཡང་སེ་ཡང་སེ་མང་པོ་ཡོང་བསྡད་ཀྱི་འདུག་པ། དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ད་གཙོ་བོ་ཐུག་རྒྱུ་དེ་འདྲ་ཡིན་ན། རྒྱལ་ཁབ་ཀྱི་ཁྲིམས་ཀྱི་ནང་ལོགས་ལ་ད་ཅི་ཟེར་དགོས་རེད། ཅིག་མི་སྒེར་གྱི་མེ་མདའ་ཉར་ཐུབ་རྒྱུ་ཁྲིམས་མཐུན་གྱི་ཐོག་ནས་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ཡོང་དུས་དེ་ནས་མི་མང་པོ་གིས་མེ་མདའ་དེ་འདྲ་ད་ཉར་རྒྱུ་གི་གནས་ཚུལ་ཐོན་ནས། དེ་མང་པོ་ཅིག་འདྲ་ཡིན་ན་ཁྲིམས་མཐུན་མིན་པ་ཡིན་ན་ཀྱང་ད་རྒྱལ་ཁབ་ནང་ལོགས་ཁྲིམས་མཐུན་ཡིན་པའི་གི་གནད་དོན་མང་པོ་ཅིག་ཡོད་བསྡད་པ་བཤད་ཀྱི་འདུག་པ། ད་དེ་འདྲ་གི་འོག་ནས་ཡིན་མདོག་ཚུལ་དུ་དེ་མེ་མདའ་དེ་འདྲ་ཉར་བསྡད་མཁན། ད་དེ་འདྲ་གི་གནས་ཚུལ་ཡོད་དུས་ཧ་ལས་པ་གི་ད་དེ་དངོས་གནས་དྲང་གནས་རྒྱུ་མཚན་ག་རེ་ཐོག་ལ་གཞི་ལ་བཞག་པ་ཡིན་ན་དཔེ་མི་སྲིད་ཀྱི་འཇིགས་སུ་རུང་བ་དང་ཉེན་ཁ་ཆེ་བ་ཅིག་མ་གཏོགས་དེའི་མི་སྒེར་གྱི་བདེ་འཇགས་སྲུང་རྒྱུ་དང་ད་དེ་འདྲ་གི་ཐོག་ལ་བརྩིས་ཚེ་ཕན་ཐོགས་ཀྱི་ཡོད་ཀྱི་རེད་ཟེར་ན་ཐོགས་ཀྱི་ཡོད་ཀྱི་རེད། དེ་ཡིན་པ་ཡིན་ན་དེ་ལས་ཚབས་ཆེ་བ་གི་དེ་ནི་ཉེན་ཁ་ཆེན་པོ་ཡོང་རྒྱུ་དེ་བཤད་མི་དགོས་པ་རྒྱུ་མཚན་ལ་བརྟེན་ནས་དེ་ནི་མེ་མདའ་གི་དོན་རྐྱེན་ཡང་སེ་ཡང་སེ་ཨ་མི་རི་ཀ་དེ་ཚོ་ནང་ལོགས་ལ་ཡོང་བསྡད་ཀྱི་ཡོད་རེད་པ། ད་ཁོ་རང་ཚོ་གི་ད་ཕྱི་དཔལ་འབྱོར་གྱི་སྔོན་ཐོན་ག་ཚོད་ཡིན་མིན་ལ་དེ་ལ་མ་ལྟོས་པ་གང་ལྟར་ཨ་ནི་ཅིག་མི་བསད་རྒྱུ་གི་བཟང་སྤྱོད་མེད་པ་ཆགས་སོང་བ་ཡིན་ན་དེ་ནི་འཚེ་བའི་གི་གནད་དོན་མང་པོ་ཅིག་ཡོང་ཡོང་གི་ཡོད་རེད་བ། གལ་སྲིད་མི་ལ་བཟང་སྤྱོད་ཀྱི་ཅི་ཟེར་དགོས་རེད་གོ་ཅིག་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་པ་ཡིན་ན་ དེ་ནས་མེ་མདའ་ཉར་དགོས་ཡ་དང་དེ་འདྲ་གི་གང་ཡ་ཅིག་ཡོད་གི་ཡོད་མ་རེད་བ། ཁོ་རང་རང་སོ་སོ་གི་སྒྲིག་འཛུགས་དེ་བཀོད་འགྲོ་ཡོད་མེད་ཕར་ཚུར་བསད་པ་ཡིན་ན་དེ་སྡིག་པ་ཆེན་པོ་ཅིག་ཡིན་པ། ད་ཆོས་ཀྱི་ཐོག་ནས་བཤད་ན་ད་དེ་ཆོས་ཀྱི་ཐོག་ནས་མ་བཤད་པ་སྤྱིར་བཏང་གི་འགྲོ་བ་མི་གཅིག་ཡིན་པའི་ཆ་ནས་བཤད་པ་ཡིན་ན་མི་ཕར་ཕྱོགས་བསད་རྒྱུ་ཟེར་བ་དེ་རང་བཞིན་གྱི་མི་དགེ་བའི་གི་གནད་དོན་ཅིག་མི་བཟང་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་ནས་དེ་འདྲ་ཅིག་རེད་ནི་ལེ་རེད་བ། དེ་ཡིན་ཙང་པ་ད་དེ་འདྲའི་གི་ཐོག་ནས་ད་གཞི་རྩའི་གི་བཟང་སྤྱོད་ཀྱི་ཆ་ནས་བསམ་བློ་དེ་ཙམ་ཅིག་གཏོང་ཐུབ་པ་ཡིན་ན་འཚེ་བ་ཟེར་རྒྱུ་དེ་ཚོ་ཡོང་རྒྱུ་དཔེ་མི་སྲིད་ཀྱི་ཉུང་ཉུང་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་པ་དེ་འདྲ་གང་ཅིག་གི་ཐོག་ནས་བཤད་པ་ཡིན་ན་མེ་མདའ་མང་པོ་གི་མེ་མདའ་རྒྱབ་རྒྱུ་གི་མང་པོ་དོན་རྐྱེན་ཞུགས་བསྡད་པ་དེ་གཙོ་བོ་དེ་ཁོ་རང་ཚོ་གི་ཁྲིམས་ཀྱི་ནང་ལོགས་ནས་མེ་མདའ་ཉར་ཆོག་གི་ཟེར་རྒྱུ་དེ་རྒྱུ་མཚན་གང་འདྲ་ཅིག་གི་ཐོག་ནས་བཤད་ན་རེད། ཅིག་ད་བཟང་སྤྱོད་གང་འདྲ་ཅིག་གི་ཐོག་ནས་བཤད་ན་རེད། དེ་ཧ་ཅང་གི་གནོད་ཚབས་ཆེ་བ་ཅིག་རེད་མ་གཏོགས་ཕན་ཐོགས་རྒྱུ་གི་དེ་ཙམ་ཅིག་མེད་པ། ད་རྫིས་སེ་རྫིས་སེ་དེ་ཡོད་པ་རེད། དེ་ཡིན་ནའི་ལྗིད་ཁོག་བཅག་པ་ཡིན་ན་དེ་གནོད་ཆེ་བ་ཙམ་ཅིག་མ་གཏོགས་ཕན་ཐོགས་རྒྱུ་དེ་དེ་ཙམ་ཅིག་མེད་པ། ད་རྒྱལ་ཁབ་ནང་ལོགས་ལ་ཨ་ནི་དེ་འདྲ་གི་བདེ་འཇགས་མེད་པའི་གི་རྒྱུ་མཚན་བརྟེན་ནས་མེ་མདའ་ཉར་དགོས་པའི་གི་གནད་དོན་དེ་འདྲ་ཅིག་རེད་ནས་མ་གཏོགས་རྒྱལ་ཁབ་ནང་ལོགས་ལ་བདེ་འཇགས་དང་ཡག་པོ་ཅིག་མི་ལ་བཟང་སྤྱོད་ཡག་པོ་ཅིག་ཡོད་པ་ཡིན་ན་མེ་མདའ་ཉར་དགོས་ཡ་ཟེར་གནད་དོན་ཡོད་མ་རེད་བ་གོ། དེ་འདྲ་གི་ཉེན་ཁ་ཡོང་གི་ཟེར་ནས་རྩ་བ་ཉིད་ནས་མེད་བསྡད་དུས། ད་དེ་ཚོ་ག་རེ་རེད་ཟེར་ན་ཨ་ནི་ཅིག་མངོན་གསལ་དོད་པོ་ཞེ་པོ་དེ་ཅིག་ཕྱི་དཔལ་འབྱོར་གི་ཡར་རྒྱས་དྲང་མོ་འགྲོ་མིན་ལ་མ་ལྟོས་པ་ཨ་ནི་བཟང་སྤྱོད་ཀྱི་ཆ་ནས་ཏག་ཏག་མ་འདང་བ་གི་ཧ་ལས་པ་གི་གནད་དོན་ཆེན་པོ་ཅིག་རང་བཞིན་གྱིས་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་དེའི་ད་རེས་ཨ་མི་རི་ཀ་ནང་ལོགས་ལ་ཡང་ས་ཆ་ཧ་ཅང་གནད་འགག་ཆེ་བའི་གི་དེ་འདྲའི་ནང་ལོགས་ལ་ད་མེ་མདའ་རྒྱག་པའི་གི་གནས་ཚུལ་ཡང་དེ་འདྲ་ཅིག་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཡང་ལོག་ཤོག་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།